དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ནང་དུ་དང་འཕགས་པ་སྤྱན་རས་གཟིགས་རེད། ཁོ་རང་གི་གཟུངས་སྔགས་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རེད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་དེ་རེད། ཤེས་རབ་ཀྱི་བདག་པོ། ཁོང་གི་གཟུངས་སྔགས་འདི་ད་གིན་ང་ཚོ་སྐྱོར་ཡིན་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་རེད། འདི་མ་ད་འདིར་ད། ཁྱེད་རང་ཚོ་སློབ་གྲྭ་དང་ལོ་ཆུང་ཆུང་དེ་འདྲ་ཡིན་ན་ཏོག་ཙམ་སྐྱོར་ཐུབ་ན་ཡག་པོ་ཡོད་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་འདི་རྗེ་བཙུན་འཇམ་དབྱངས་དམར་སེར་གྱི་གཟུངས་སྔགས་རེད། རིག་པ་འཕེལ་ཡག་རེད། ཨོཾ་ཝ་ཀྱེ་དེ་ན་མ་ཟེར་ཡ་དེ་གོ་བ་གཏིང་སྔོག་ཡག་སློབ་སྦྱོང་གི་གཅིག་གཏིང་ཕུད་འཁྲུ་ཡག་སོགས་བྱེད་བྱེད་བ་ལ་ཡག་གི་དེ་འདྲ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། འདི་འཇམ་དབྱངས་དཀར་པོའི་གཟུངས་སྔགས་རེད། ཨོཾ་ཝ་ཀྱེ་དེ་ན་མ་ཟེར་དུས་འོ་དེ་འདིར་ད། ད་དེ་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་དེ་དེ་འདྲ་ནས་ཚང་འདི་ཡོད། དྲི་མེད་མཁྱེན་པའི་དབང་པོ་འཇམ་དབྱངས་ཟེར་དུས་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་དེ་རེད། དེ་ནས་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དུས་དང་གསང་བདག་ཕྱག་ན་རྡོ་རྗེ་དེ་རེད། ཨ་ནི་གསང་བདག་ཕྱག་ན་རྡོ་རྗེའི་གཟུངས་སྔགས་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་རྟག་པར་ཅིག་སྐྱོར་བསྡད་ཀྱི་ཡོད་རེད་པ། ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་རེད། ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་དེ་རེད། ཨ་ནི་གངས་ཅན་སྐྱིད་པའི་གསུང་ཆོས་ཙོང་ཁ་པ་ཆེན་ལ་ཡོད་དུས་དང་རྗེ་རིན་པོ་ཆེ་འདི་རེད། རྗེ་བླ་མ། འོ་ཁོང་རེད། ད་ཁོང་གི་གཟུངས་སྔགས་འདི་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་སུ་མ་ཏི་ཀིརྟི་སིདྡྷི་ཧཱུྃ་ཧཱུྃ་ཟེར་བ་དེ་རེད། ད་འདི་གའི་གཟུངས་སྔགས་མང་པོ་ཞེ་པོ་འདུག་ཨ། གཟུངས་སྔགས་མང་པོ་ཞེ་པོ་འདི་གས་ང་ཚོས་གཟུངས་སྔགས་རེ་རེ་བྱས་ནས་སྐྱོར་བ་བྱུང་ན་ཡང་ང་ཚོ་ཁ་ལ་འཁྱོག་ཐུབ་ཀྱི་མི་འདུག་ཨ། གཟུངས་སྔགས་ཁ་ཅིག་ང་ཚོ་ཧ་གོ་གི་ཡོད་མ་རེད། ད་དེའི་ཚབ་དེ་ལ་ཡང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ནས་མར་སྐྱོར་བཞག་པ་ཡིན་ན་སངས་རྒྱས་མང་པོ་ཅིག་གི་གཟུངས་སྔགས་སྐྱོར་བའི་གོ་ཆོད་ཀྱི་ཡོད་རེད། དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད།